བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་ཟིལ་གནོན་ལབ་ཀྱི་ཡོད། ང་ད་ལྟ་ཤྲི་ལང་ཀ་ལ་ཡོད་པའི་ད་བོད་པའི་གི་ཆོས་ཚོགས་དང་པོ་ཟེར་ན་འདྲ་འདུག་བོད་པའི་གི་ཆོས་ཚོགས་ད་གཅིག་མ་གཏོགས་མེད་བསྡད་པ། དེའི་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་གྱི་ཨ་ནི་ད་དགེ་རྒན་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་རིང་འདི་ཡོང་བྱས་ཁྱེད་རང་ཚོ་ལ་ཡ་གསལ་བསྒྲགས་བཟོ་འདྲ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ད་ལོ་གི་ད་ལོ་མཇུག་སྤྱི་ཟླ་12པའི་གི་ཨ་ནི་ཕྱི་ཚེས་22ནས་བཟུང་ནས་ཨ་ནི་སྤྱི་ཟླ་དང་པོའི་གི་ཨ་ནི་ལོ་མཇུག་མ་གི་སྤྱི་ཟླ་དང་པོའི་གི་ཨ་ནི་ཕྱི་ཚེས་20བར་དུ་ལ་ཡ་ཟླ་བ་གཅིག་གི་རིང་ལ་ཡ་ད་ཟླ་བ་གཅིག་མ་ཟིན་ཙམ་འདྲ་བོ་ཅིག་རེད། ཉི་མ་གཅིག་གཉིས་མ་གཏོགས། དེའི་རིང་ལ་ཡ་ང་ཚོའི་ངོས་ནས་ཨ་ནི་ཤྲི་ལང་ཀ་ལ་ཡ་བོད་པ་ཚོའི་ཆེད་དུ་ལ་ཡ་གནས་སྐོར་དང་ཨ་ནི་དེ་དང་ཆབས་ཅིག་གནས་སྐོར་དང་མཉམ་དུ་ལ་ཡ་ང་ཚོ་ཨ་ནི་འཛིན་གྲྭ་ཡི་ཚོགས་ཡ་ཡོད་པ་བྱས། ནང་ཆོས་ངོ་སྤྲོད་བྱེད་ཡ་གི་དེ་འདྲའི་གི་ད་ལས་གཞི་ཅིག་འདུག་སེ་བྱས་ནས་ང་ཚོའི་ངོས་ནས་འདུག་སེ་བྱས་འཆར་གཞི་བཟོ་འདྲ་ཞིག་བཏིང་བཞག་ཡོད། ཨ་ནི་ང་ཚོའི་བྱེད་སྟངས་འདྲ་བོ་འདི་ག་རེ་ལབ་ན། ཨ་ནི་གནས་སྐོར་དང་པོ་འདི་ཨ་ནུ་ར་དྷ་པུ་ར་ལ་ཡ་འགོ་བཙུགས་ནས་དེ་ལ་ཡ་ཉི་མ་ལྔ་བྱས། དེ་ནས་མར་ཨ་ནི་མར་བབས་བྱས་ཌམ་བུ་ལ་ལ་ཉི་མ་ལྔ་བྱས། དེ་ནས་མར་བབས་བྱས་ཀན་ཌི་ཟེར་ཡ་གི་ཤྲི་ལང་ཀ་གི་ད་རྒྱལ་ས་གཉིས་པ་བཟོ་འདྲ་ཞིག་དེ་ལ་ཡ་ཉི་མ་ལྔ་བཟོ་འདྲ་བྱས། དེ་ནས་ཤྲི་པ་ཏ་ཟེར་ཡ་དེ། ཤྲི་པ་ཏ་ཟེར་ཡ་དེ་ཨ་ནི་ང་ཚོ་ལྷོ་མ་ལ་ཡ་སེར་པོ་ཟེར་ཡ་གི་རི་གནས་རྩ་ཆེན་པོ་ཞིག་ཡོད་རེད། དེ་ལ་ཡ་ཉི་མ་ལྔ་བྱས་འདུག་སེ་བྱས་ནས་ང་ཚོ་ལམ་ཁ་ལ་ཡར་མར་འགྲོ་ཡ་ཉི་མ་ལྔ་ཅིག་འགོར་ཡ་བཟོ་འདྲ་བྱས། གང་ལྟར་ཟླ་བ་གཅིག་གི་ལས་གཞི་གི་འདུག་སེ་བྱས་ནས་འདུག་སེ་ང་ཚོ་ད་གོ་སྒྲིག་ཞུ་ཡ་ཡིན། བྱས་ཙང་དེ་ལ་ཡ་དེ་རིང་འདི་ལ་ཡ་ཨ་ནི་ང་ཚོ་གཙོ་བོ་འདྲ་བོ་དེ་གནས་སྐོར་བྱས། གནས་སྐོར་དང་ཞོར་ལ་ཡ་ཨ་ནི་ང་ཚོའི་ནང་ཆོས་ངོ་སྤྲོད་བྱེད་ཡ་ད་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ཚོ་འདིའི་ལས་རིམ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན། ང་ཚོའི་གི་ཆོས་ཚོགས་ཀྱི་ད་དྲ་རྒྱ་ཡོད་རེད་བ། དྲ་རྒྱའི་གི་སྒང་ལ་ཡ་ཨ་ནི་Google Form ཅིག་ཡོད་རེད། དེའི་ཕོམ་ཤོག་དེ་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་སྤྱིར་བཏང་ནས་ད་རྐུབ་བཀྱག་ཟེར་བ་རེད། ང་ཚོ་མི་50ལེན་ཡ་གི་ད་རྩིས་རེ་རྒྱག་བསྡད་ཡོད། ད་སུ་སྔོན་ལ་སླེབས་པ་ཡིན་ན་ཡང་ཨ་ནི་དེ་གཞི་བཟུང་བྱས་ནས་ང་ཚོས་ལེན་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གལ་སྲིད་ཕན་འདོད་ཡོད་པ་ཡིན་ན་ཨ་ནི་སྔ་སང་སང་ནས་ཨ་ནི་རེ་ཇིས་ཊེ་ཤན་དེ་གནང་རོགས་གནང་ཟེར་ནས་འོ་འདུག་སེ་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་དེ་ལ་ཡ་ད་ཟླ་བ་གཅིག་གི་རིང་ལ་ཞུ་ཡས་ཀྱི་ད་ཅིག་ཞལ་ལག་དང་ཨ་ནི་ཁང་པ་དང་ཨ་ནི་མོ་ཊ་རིན་པ་དང་དེ་གའི་དེ་གི་ད་འགྲོ་སོང་ཟེར་བ་རེད། ཕིས་འདྲ་བོ་དེ་ག་ཚོད་སྤྲོད་ཀྱི་ཡོད་མེད་དེ་ཚོ་དྲ་རྒྱའི་ག་ས་ཝེབ་སའིཊ་སྒང་ལ་ཁ་གསལ་བོ་བྱས་ནས་བྲིས་ཡོད་རེད། ཨ་ནི་བྱས་ཙང་ཁྱེད་རང་ཚོ་དེ་གཟིགས་རོགས་གནང་ཟེར་བྱས་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞུ་ཡ་ཡིན། ཨ་ནི་གལ་སྲིད་ཕན་འདོད་ཡོད་པ་ཡིན་ན་གང་མགྱོགས་མགྱོགས་རེ་ཇིས་ཊེ་ཤན་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།